ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། 2008ཀྱི་ལོ་དོན་གྲུབ་དབང་ཆེན་ལགས་དང་མཉམ་དུ་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ནང་གི་དངོས་ཡོད་གནས་ཚུལ་དང་། ཕྱི་ལོ་2008ལོའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་རྒྱ་ནག་ཏུ་འཚོགས་ན་འོས་མིན་གྱི་ཐད་ལ་སྤྱིར་བཏང་གི་བོད་མི་ཁག་ཅིག་ལ་བཅར་འདྲི་བྱས་པའི་དངོས་བྱུང་གློག་བརྙན་འཇིགས་བྲལ་ཞེས་པ་དེ་བཟོ་སྐྲུན་བྱས་པ་ལ་བརྟེན་ནས། དོན་གྲུབ་དབང་ཆེན་ལགས་ལ་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ནས། དེང་སྐབས་ཡིན་ན་ཁོང་གི་བཙོན་འཇུག་གི་དུས་ཡུན་ཚང་ནས་གློད་གྲོལ་ཐོབ་ཡོད་པ་རེད། གློག་བརྙན་དེ་དང་འབྲེལ་ནས་མགོ་ལོག་འཇིགས་མེད་ལགས་ཀྱང་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་ཐེངས་ཁ་ཤས་བྱས་ཡོད་པ་རེད། དེ་རིང་གི་ང་ཚོ་དཔྱད་གླེང་གི་ལེ་ཚན་ནང་དུ་འཇིགས་བྲལ་ཞེས་པའི་གློག་བརྙན་དེའི་སྐོར་ལ། གློག་བརྙན་དེ་བཟོ་སྐྲུན་བྱེད་མཁན་གྱི་གྲས་མགོ་ལོག་འཇིགས་མེད་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་མགོ་ལོག་འཇིགས་མེད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ། གོ་སྐབས་གནང་ལ། ད་2008ཀྱི་ལོ་ཁྱེད་རང་དང་དོན་གྲུབ་དབང་ཆེན་གཉིས་ཀྱི་འཇིགས་བྲལ་ཟེར་གོ་ནོ་གི་གློག་བརྙན་དེ་གཟིགས་ནས། ད་རྒྱལ་སྤྱིའི་སྒང་ནས་སྐད་གྲགས་ར་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཅིག་རྒྱལ་སྤྱིའི་སྒང་ནས་རྟགས་མ་དེ་འདྲ་ར་ཁ་ཤས་ཐོབ་ཤག་ཨ་ནི་རྩ་བའི་ཆ་ནས་2008ཀྱི་ལོ་འཇིགས་བྲལ་ཟེར་གོ་ནོ་གློག་བརྙན་དེ་ག་འདྲ་ཅིག་ནས་བཟོས་ཡ་རེད། ཅིག་ཐེངས་དང་པོ་བཟོ་ཡ་གི་ཅིག་ཀུན་སློང་དང་དམིགས་ཡུལ་དེ། ད་དཔལ་ལྡན་རྒྱལ་འདི་འདྲ་ཞིག་རེད། གཙོ་བོ་ང་ཚོ་ད་ཨོ་གླིང་ལུས་རྩལ་འགྲན་ཚོགས་དེ་2008ཀྱི་ལོ་ཕེབས་ཐོན་གོ་ར་བ། ལགས། ཐོན་གོ་ནི་སྐབས་དེ་ལ་ད་ང་ཚོ་ང་རང་ངོས་ནས་ན་ལས་ཀ་གང་ལ་གང་འཚམ་ཅིག་བྱས་ནས་དེ་འདྲ་ཞིག་ཡིན། ད་ལྟ་ཅིག་དེ་རྒྱལ་སྤྱིའི་སྡིངས་ཆ་སྟེང་ལ་རྒྱ་ནག་གི་ཅིག་དྲང་བདེན་མ་ཡིན་པའི་ད་ཅིག་སྲིད་ཇུས་མང་པོ་ཞིག་བསྒྲགས་ནས། ད་ང་ཚོ་བོད་ཀྱི་ལོ་རྒྱུས་རེད། གནས་སྟངས་རེད། ཚང་མ་ནག་སུབ་བྱས་ནས་དེ་འདྲ་ཞིག་གི་ཉེན་ཁ་འགྲོ་འཕྲད་དེ་ཡོང་བའི་སྐབས་ལ། ད་ཅིག་དཔེ་ཆ་བཀྲམ་ཡ་དང་ཅིག་ད་ཅིག་རྣམ་པ་སྣ་ཚོགས་ཅིག་བོད་ནང་ནས་བཀྲམ་རེད། ད་ཅིག་རྒྱལ་སྤྱིའི་སྒང་ལ་ཅིག་བདེན་དཔང་གི་ཚོགས་འགྲོ་དེ་འདྲ་ཅིག་རྩ་བ་རང་ནས་ཐོན་མ་སོང་། ད་ནུས་པ་འགྲོ་ཡང་གང་ལ་གང་འཚམ་ཐོན་མ་སོང་ནི་འགྲོ་དེ་འདྲ་ཅིག་བཟོ་ཐུབ་ཀྱི་འདུག་ད་བོད་ནང་ལ་ཅིག་ལས་འགུལ་རབ་དང་རིམ་པ་ཅིག་སྤེལ་ན། བོད་ལ་དེ་ཅིག་ཨོ་གླིང་ལུས་རྩལ་འགྲན་ཚོགས་སྐབས་ལ་ང་ཚོས་དེ་ཅིག་སྐུལ་སློང་འགྲོ་ཅིག་བྱེད་ཐུབ་ཀྱི་འདུག་ད་རྒྱལ་སྤྱིའི་སྟེང་དང་ཚོགས་སྡེ་ཁག་དང་རྒྱལ་ཁབ་དང་གཞུང་དང་དེ་ཚོ་ལ་ང་ཚོས་བརྡ་ལན་འགྲོ་སྤྲད་ཐུབ་ཀྱི་མི་འདུག་དེ་ལ་བརྟེན་ནས་ད་འདང་མང་པོ་ཞིག་བརྒྱབ་ནས། ད་དོན་གྲུབ་དབང་ཆེན་ངེད་གཉིས་ཆ་གི་མཉམ་རུབ་ཀྱི་སྟེང་ནས་ད་ཅིག་འཇིགས་བྲལ་གློག་བརྙན་ཞིག་དངོས་བྱུང་དེ་2007གི་འགོ་བརྩམས་ནས་2008ལེགས་འགྲུབ་བྱུང་ནས། ད་ཐོག་དང་པོ་དེ་པེ་ཅིན་དེ་ད་ཐན་གྱི་ད་རྒྱ་ནག་ཨོ་གླིང་ལུས་རྩལ་འགྲན་ཚོགས་ཁུལ་དེ་ལ་ཐོག་དང་པོ་ངོ་རྒོལ་བྱེད་ས་དེ་པེ་ཅིན་ནས་བྱུང་ཡག་པོ་རུ་བྱུང་སོང་བ་འགྲོ་དེ་འདྲ་ཅིག་རེད། རེད་རེད། ད་གློག་བརྙན་དེ་ན་འཇིགས་བྲལ་ཟེར་གོ་ནོ་ད་ཕྱི་སོ་ནང་བརྙན་མ་ཟིག་གི་མཐོང་རོགས་ནི་རེད། བོད་ནང་ན་དེ་གློག་བརྙན་དེ་ལྟ་ཡ་གི་གོ་སྐབས་ཕལ་ཆེར་རག་གི་ཡོད་ཀྱི་མ་རེད། དེ་འཇིག་ག་གློག་བརྙན་གི་ནང་དོན་ཙིག་ཟིག་ངོ་སྤྲོད་ཅིག་བྱོས་ར། ད་གློག་བརྙན་གི་ནང་དོན་དེ་གཙོ་བོ་དེ་འདྲ་རེད། ད་ང་ཚོ་བོད་ནང་གི་བོད་མི་མང་གི་སེམས་ནང་ན་ག་རེ་ཡོད་པ་དེ་གཙོ་བོ་ད་གསར་འདོན་སྤྲོད་བྱས་པ་རེད། ད་རྒྱ་ནག་གི་ད་ཧ་ལས་པའི་ཅིག་ག་རེ་ཟེར་དགོས་རེད། འདྲ་མཉམ་དང་ཅིག་ད་ཅིག་སྲིད་ཇུས་དེ་ཚོ་ཧ་ལས་པའི་ཡག་པོ་ཡོད་ཡ་དང་། ད་ཅིག་འཕེལ་རྒྱས་སྤྱི་ཚོགས་དང་འཕེལ་རྒྱས་ཞེ་པོ་སོང་ཡོད་ཡ་འགྲོ། ད་འདི་རིགས་མང་པོ་ཅིག་ལབ་ཡོད་རེད། ཡིན་ན་ད་ང་ཚོ་དངོས་གནས་དྲང་གནས་གི་ད་ཅིག་བོད་གི་གནས་སྟངས་དེ་ག་རེ་ཡིན་ན། བོད་མི་མང་གི་སེམས་ནང་ན་ག་རེ་ཞིག་ཡོད་ན་མེད་ན། ཨོ་གླིང་ལུས་རྩལ་འགྲན་ཚོགས་དང་བརྩིས་ནས་བོད་ནང་ཕན་ཁེ་ཡོད་དམ་མེད་དམ། བོད་མི་མང་དེ་ཚོས་ཨོ་གླིང་ལུས་རྩལ་འགྲན་ཚོགས་ཟེར་ཡ་དེ་མགོ་ཚོས་གི་ཡོད་དམ་མེད་དམ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་དེའི་སྐབས་དེ་ལ་བོད་ནང་ལ་ངོས་ལེན་མེད་ཟེར་ཡ་འགྲོ། བོད་ནང་ཕེབས་ན་དགའ་བསུ་མེད་ཟེར་ཡ་འགྲོ། དེ་རིགས་ཡོད་སྐད་ཆ་དེ་རྒྱ་ནག་གི་བྱུང་ཡོད་ར། དེའི་སྐབས་དེ་ལ་ཡིན་ན་ཡང་བོད་མི་མང་གི་སེམས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ག་ཚོད་ཟིག་ཚར་འགྲོ་ཡོད་ན་མེད་ན། དེའི་སྟེང་ལ་ཅིག་ད་ཅིག་གནས་ཚུལ་གསོན་པོ་ཟེར་དགོས་ན། གནས་ཚུལ་དྲོན་པོ་དེ་ད་རྒྱལ་སྤྱིའི་སྟེང་ལ་ཅིག་འགྲོ་ཐུབ་ཡ་དེ་དེ་འདྲ་ཞིག་རེད། རེད། ད་སྤྱིར་བཏང་ཁྱེད་རང་གསུངས་པ་ནང་བཞིན་བོད་ནང་གི་སྤྱིར་བཏང་གི་མི་མང་ང་དྲི་བ་དྲིས་བྱས་ནས། ད་ཅིག་བོད་ནང་གི་གནས་སྟངས་དང་། རྒྱལ་སྤྱིའི་ཨོ་ལིམ་པིག་གི་ལུས་རྩལ་འགྲན་ཚོགས་དེ་པེ་ཅིན་ནས་ཚོགས་ན་འགྲིག་མིན་དེ་འདྲའི་ད་སྤྱིར་བཏང་གི་མྱི་མང་ང་ཟིག་ག་སྐད་ཆ་དྲིས་ཡོད་ཀ། དེའི་ནང་གི་དཔེ་མཚོན་ཅིག་ཤོག་ར། ཅིག་ཁ་ཅིག་གིས་ད་༸གོང་ས་་རྒྱལ་བ་རིན་པོ་ཆེ་ཟེར་ནས་ཅིག་ངུ་དགོས་ནོ་དེ་འདྲའི་ར་མཐོང་སོང་ངས། དེ་མ་གཏོགས་གཞན་པ་ད་སྤྱིར་བཏང་གི་མྱི་གིས་ཆི་ཟིག་ཟེར་གི་འདུག་སྐབས་དེ་ལ། ད་དེ་རེད། འཇིགས་བྲལ་གློག་བརྙན་འདིའི་སྐབས་དེ་ལ་ཁྱེད་རང་གི་ར་ད་ཐང་ཁ་ཤས་དེ་ཡོད་ཀྱི་རེད། ད་འཇིགས་བྲལ་གློག་བརྙན་སྐབས་དེ་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་མར་ཕེབས་དགོས་ཡ་ད་དཔེ་གལ་ཆེན་པོ་རེད། ད་ཅིག་ང་ཚོ་ད་ཅིག་དྲང་གདོང་གི་ཉི་མ་ད་དེ་ནུབ་རིའི་རྒྱབ་ན་ཡོད་ཡ་དེ་ང་ཚོ་ག་དུས་ནས་མཇལ་འདོད་ཡོད། འོ་དེ་ད་གློག་བརྙན་ནང་ལ་ཡོད་པ་དེ་རེད། དེ་ནས་ད་ཅིག་ང་ཚོ་འདྲ་མཉམ་དང་དྲང་བདེན་མེད་པ་དེ་ད་གསལ་བོ་བཤད་ཡོད་པ་དེའི་ནང་དེ་ལ། དེ་ནས་ད་ཅིག་ང་ཚོ་ལ་རང་དབང་དང་ཡང་ཐོབ་ཐང་མེད་ཡ་དེ་གསལ་བོ་བཤད་ཡོད་རེད། དེ་འདྲ་ཞིག་རེད། ད་གློག་བརྙན་དེ་ལ་བརྟེན་བྱས་ནས་ཡང་དཀའ་ངལ་འདྲ་མང་པོ་ཅིག་འཕྲད་ཡོད་པ་རེད། དཔེར་ན་ད་དོན་གྲུབ་དབང་ཆེན་འདྲ་བོ་ན་2009གི་ལོ་རྒྱ་ནག་གཞུང་གིས་ཁྲིམས་ཐག་བཅད་ལས་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་བ། དེ་ཚོའི་གནས་སྟངས་དེ་ག་འདྲས་ཆགས་རེད། ད་ཅིག་དེ་འདྲའི་གློག་བརྙན་ཅིག་བཟོས་ཡ་ཙམ་གྱི་བཙོན་འཇུག་བྱས་ཡོད་པ་དེ་ལ། ད་སྤྱིར་བཏང་གི་རྒྱ་ནག་དམར་པོའི་གཞུང་ལ་ཅིག་ཁྲིམས་ཟེར་ཡ་དེ་དེ་འདྲ་ཞིག་ཡོད་མ་རེད་བ། ད་ལྟ་ཁོ་རང་ཚོ་ཁྲིམས་ཟེར་ཡ་དེ་དངོས་སུ་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། དེས་ན་ད་དྲང་བདེན་མེད་པའི་ཁྲིམས་ཟིག་ཡིན་པའི་ཆ་ནས་ད་གློག་བརྙན་དེ་འདྲ་ཞིག་ལ་ལོ་དེ་འདྲའི་མང་པོ་ཞིག་ལོ་ཐོག་བྱས་ཡོད་རེད། ང་རང་ཐེངས་མ་གསུམ་ལ་འཛིན་བཟུང་བཀག་ཉར་བྱས་ཡོད་རེད། ད་དེའི་ང་འགྲོ་འདུག་གི་རང་དབང་ཚང་མ་ཞིག་འཕྲོག་ནས་དེ་འདྲའི་མང་པོ་ཞིག་བྱུང་ཡོད་རེད། ཡོད་ཡིན་ན་ད་ཅིག་ད་དངོས་གནས་ཀྱི་རྒྱལ་ཁབ་ཁྲིམས་མཐུན་ཅིག་གི་ད་ཅིག་ཁྲིམས་ཐག་བཞག་ཡིན་ན་དེའི་སྟེང་ལ་ཁྲིམས་འགལ་གྱི་ལས་ཀ་གཅིག་ཡོད་མ་རེད། ད་དེ་འདྲའི་ཅིག་བྱས་ནས་རྒྱ་ནག་གི་ཁྲིམས་འགལ་གྱི་ལས་ཀ་འདྲ་བོ་ཅིག་བྱས། ད་ལྟ་ཐབས་ཤེས་མེད་ཡ་འགྲོ་རེད། ད་དབང་ཆ་སྒེར་སྡུད་ཀྱི་ལས་ཀ་འགྲོ་ཅིག་བྱས། དེ་འདྲ་བྱས་ནས་ད་འཇིགས་སྐྲོད་གློག་བརྙན་དེ་དེ་ལ་བརྟེན་ནས་དོན་གྲུབ་དབང་ཆེན་ན་ད་དཀའ་ལས་མང་པོ་ཟིག་འཕྲད་རེད། ལོ་6་གི་ལོ་ཐག་རེད། ད་ཁར་སང་ཡིན་ན་གློད་གྲོལ་བཏང་ཡོད་རེད། ད་ཡིན་ན་ཡང་ཁོ་རང་གི་གནས་སྟངས་དེ་ཁར་སང་དེ་རིང་ན་སྐྱོ་བོ་རེད། ད་ཅིག་འགྲོ་ས་འདུག་ས་མེད་མཁན་དེ་འདྲ་ཅིག་ཆགས་ཡོད་རེད། ད་ཁོའི་སྐྱེ་དམན་ན་ཨ་མི་རི་ཀ་ན་འདི་ན་ཡོད་རེད། དེ་ནས་ཕ་མ་གཉིས་ན་རྡ་རམ་ས་ལ་ན་ཡོད་རེད། ད་ནང་མི་དེ་ཚོ་ན་ཅིག་ད་ཅིག་ཁ་བྲལ་ནས་ཕ་མ་དང་ད་བུ་གི་ད་སྐྱེ་དམན་ཚང་མ་དང་ཁ་བྲལ་ནས་ད་ཁོ་རང་ཅིག་འགྱོ་ས་རི་ན་མེད་འདུག་ས་ཡིན་ན་མེད་ཟེར་ཡ་འགྲོ་གི་བཏང་ནས་ད་ཁོ་རང་ད་ཅིག་ད་ཁར་སང་དེ་རིང་ན་ཅིག་འཁྱམ་འདོམ་བྱུང་ནས་ད་དུང་ནས་གནས་སྟངས་དེ་འདྲ་ཅིག་འཕྲད་འདུག་ནི་རེད། རེད། ད་ད་ག་ནང་བཞིན་གྱི་ཁྱོད་ར་དཀའ་ངལ་འཕྲད་ཡ་རེད། ད་གི་འཇིགས་བྲལ་གློག་བརྙན་དེ་དང་བརྟེན་ནས་འདྲི་རྩད་ཐེངས་ཁ་ཤས་བྱས་པ་རེད། དེ་ཚོའི་རིམ་པ་དེ་ངོ་སྤྲོད་བྱས། ཐེངས་དང་པོ་ཁྱོད་རང་གློག་བརྙན་དེ་ལ་བརྟེན་ནས་གང་འདྲ་འཛིན་བཟུང་བྱས་ཡ་རེད། འདྲི་རྩད་ག་རེ་བྱེད་ཀྱི་འདུག་ད་གཙོ་བོ་འཇིགས་བྲལ་གློག་བརྙན་དེ་ནི་རྒྱ་མིའི་ཁོངས་སུ་ད་ཅིག་སྤྱི་ཡོངས་ཀྱི་ཆ་ནས་རྒྱ་མིས་ག་རེ་ཁེ་མཚར་ལབ་གི་རེད། རྒྱ་མི་དེ་ཚོ་ལབ་ཡ་དེ་ཅིག་སྐྱིད་པོ་འགྲོ་ཡོད་རེད། ད་ཁྱེད་རང་ཚོའི་བ་གི་ལས་ཀ་དེ་དཔེ་ནོར་འཁྲུལ་ཆེན་པོ་བཟོས་བཏང་རེད། ད་ཅིག་འཇིགས་བྲལ་གློག་བརྙན་བཟོས་ནས་ཕྱི་རྒྱལ་བཀྲམ་བཏང་སྟེ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་བཏང་རེད་ཟེར་དེ་འདྲ་ལབ་དགོས་རེད། ད་ཁོང་ཚོས་ད་ཅིག་སྐད་ཆ་དེ་འགལ་བ་ལྟག་སྤྲོད་འགྲོ་སོང་འདུག་རེད། ཁོང་ཚོས་འཕེལ་རྒྱས་ཞེ་པོ་ཟིག་བཏང་བཞག་གོ་རེད། ཁོང་ཚོས་དཔེ་ཅིག་དྲང་བདེན་དང་འདྲ་མཉམ་དཔེ་ཧང་སང་བ་བྱས་བཞག་གོ་རེད། ད་དེ་ན་དོན་གྱི་འཚོ་གནས་དངོས་དེ་ཧ་ར་ཕྱི་རྒྱལ་ལ་བཏང་ཡིན་ན། ད་གསང་བ་ཕྱིར་བསྒྲགས་རེད་ཟེར། ད་གསང་བ་ཟིག་ཤོར་བ། ད་ཁོང་ཚོ་དེ་ནས་འགྲོ་བྱས་ནས་གསང་བ་ཕྱིར་བསྒྲགས་དང་རྒྱལ་ཁབ་འགལ་ཟླ་གློག་བརྙན་གྱི་ཉེས་པ་བཙུགས་ནས་ང་རང་ལ་དཔེ་མནར་གཅོད་ཟླ་བ་1་དང་ཉི་མ་21་གི་རིང་ལ་མནར་གཅོད་བཏང་བ་རེད། ད་མནར་གཅོད་བཏང་ནས་སྐབས་དེ་ལ་ང་རང་གི་ད་མི་མང་པོ་ཞིག་ལ་བཅར་འདྲི་བྱས་ཡོད་རེད། དེ་ནས་ཞི་རྒོལ་གྱི་ནང་ལ་ཞུགས་ཡོད་རེད། ད་གཙོ་བོ་ཡིན་ན་དེའི་སྐབས་དེ་ལ་ནི་ང་རང་གི་ངོས་ཐད་ནས་ཡིན་ན་དེ་ཅིག་ང་རང་གི་བཅར་འདྲི་བྱེད་ས་གི་མི་དེ་ཚོ་ཡིན་ན་ཅིག་བདེ་འཇགས་ལ་ང་རང་གི་དེ་ཅིག་བཀའ་འགྲོ་ཅིག་བྱས་ནས་ང་རང་ད་ཤག་སོང་ཁམས་སྤྲོ་དེར་བསྐྱལ་སོང་ར། ད་གཙོ་བོ་ཡིན་ན་ང་རང་གི་བཅར་འདྲི་བྱེད་ས་གི་མི་གཅིག་ལ་རྒན་ལགས་འཕྲད་མ་དགོས་འགྲོ་བྱུང་སོང་། ད་ང་རང་གི་ལོ་རྒྱུས་ཀྱི་བརྒྱུད་རིམ་ཡར་ཕྱིར་མིག་ཟིག་འཐེན་ཡིན་ན་དེ་ཚོ་ང་རང་གི་ཅིག་ད་གསར་འགྱུར་བརྒྱུད་ལམ་རེད། ད་རྒྱལ་ཁབ་སོ་སོ་གི་ཚོགས་སྡེ་སོ་སོ་སོང་ནས་སྐད་ཆ་བཤད་ན་དེ་ཚོ་བཤད་ཆོག་ཆོག་འགྲོ་ད་སྤོབས་པ་འགྲོ་ཅིག་ཅིག་ངོས་འཛིན་བྱེད་གི་ཡོད། དེ་ནས་ད་ང་ཚོ་ཅིག་དེའི་སྟེང་ལས་འཇིགས་བྲལ་གློག་བརྙན་འདི་བཟོས་ནོ་ཡིན་ན། ད་ང་རང་གི་ཅིག་འཇོན་ཐང་ཡག་ཟིག་དང་ང་རང་གི་བྱས་རྗེས་ལ་ས་རང་ནས་ངོས་འཛིན་བྱེད་ཀྱི་མེད། གཙོ་བོ་དེ་ད་བོད་ནང་ནས་ང་རང་གི་བཅར་འདྲི་བྱེད་ས་གི་མི་དེ་ཚོས་ང་ཚོ་ལ་སྙིང་སྟོབས་སྤྲད་སོང་ཟེར། ང་ཚོའི་ལས་ཀ་དེ་ལ་དངོས་གནས་དྲང་ནས་ད་ཅིག་ཁོང་ཅིག་ག་འདྲ་ཅིག་རྒྱབ་སྐྱོར་དང་ད་ཅིག་སེམས་ཤུགས་འཕར་མ་ཟིག་སྤྲད་ནས་ང་ཚོའི་ལས་ཀ་དེ་བྱས་ན་ང་ཚོ་ལ་རྒྱབ་སྐྱོར་འདུག་བསམ་བསམ་གི་ང་ཚོ་ལ་སྙིང་སྟོབས་དང་ཚོར་བ་དེ་རིགས་ཅིག་སྤྲད་པའི་དབང་གིས། ང་ཚོའི་ལས་ཀ་འདི་ག་དུས་ན་འདྲ་གི་འགྲུབ་སོང་བ་འགྲོ་གི་རེད། དེ་ནས་ད་ཅིག་ངས་ག་དུས་ན་བཀའ་དྲིན་ཆེ་ཞུ་ས་དེ་འཇིགས་བྲལ་གློག་བརྙན་ནང་གི་མི་སྣ་དེ་ཚོ་ལ་ངོས་འཛིན་བྱེད་གི་ཡོད། གཙོ་བོ་ང་ཚོ་ལ་ཅིག་ལས་ཀ་ཡག་པོ་ཟིག་འཛམ་བུ་གླིང་སྟེང་ལ་དྲིལ་བསྒྲགས་ཀྱི་ནུས་པ་ཐོན་ཡ་དེ་ད་ཁོང་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཟེར་མི་ང་ཚོ་ཅིག་འགྲོ་ཐུབ་ཡ་དང་ང་ཚོའི་སྐད་ཆ་ཟིག་དྲི་ཡ་གི་ཅིག་དུས་ཚོད་ཚོ་བཏང་ཐུབ་པ་ཡིན་ན་ཁོང་ཚོའི་ངོས་ནས་ཡིན་ན་དེ་འདྲའི་གི་ལུགས་བཏང་ཟིག་མ་ཐུབ་པ་ཡིན་ན་ང་ཚོ་ལ་ཅི་ཡང་འགྲོ་མེད་བ། རེད། ངས་ཡ་འཇིགས་བྲལ་གློག་བརྙན་ནང་གི་མི་སྣ་དེ་དང་འབྲེལ་ནས་དྲི་བ་ཞིག་དྲི་གི་ཡིན། ད་གློག་བརྙན་བཟོ་མཁན་རྣམ་པ་གཉིས་ཀ་ཡིན་ན་དཀའ་ངལ་འཕྲད་ཡ་རེད། གཅིག་བཙོན་ཁང་ནས་རྒྱུན་རིང་པོ་བསྡད་ཡ་རེད། ཁྱེད་རང་ཡིན་ན་ཐེངས་ཁ་ཤས་ལ་འདྲི་རྩད་བྱས། ད་གློག་བརྙན་ནང་ན་ཡོད་ནི་མི་སྣ་དེ་ཚོ་ལ་དཀའ་ངལ་དེ་འདྲའི་སྐད་འཕྲད་ཡོད་ན། ད་ང་རང་གི་ངོས་ནས་བཅར་འདྲི་བྱེད་ས་དེ་ཚོ་ཡིན་ན་རྩ་བ་གཅིག་ནས་མི་གཅིག་ལ་དཀའ་ངལ་འཕྲད་མེད། ད་ང་ན་ངོ་མ་ན་བཤད་ཡ་རེད། དེ་སྟེང་ནས་ན་ང་རང་ཡིན་ན་སྤོབས་པ་དང་ད་ཅིག་གྲོགས་པོ་ཚོ་ཡིན་ན་ཆོག་གོ། ད་དེ་མི་དེ་ཚོ་ཡིན་ན་ནི་ཤི་ད་ཅིག་ཁ་ཤས་ཚོ་གྲོངས་ཚར་རེད། གྲོངས་ཡོད་ས་རེད། ཁ་ཤས་ད་ཤི་ན་ཡོད་རེད། དེ་ཚོ་ཚང་མ་ག་དུས་ཡིན་ན་ང་ཚོ་དང་ཅིག་སྐད་ཆ་བཤད་ག་ཚོད་དང་དེ་ཤིན་ད་ནང་མི་དེ་ཚོ་ལ་ཐུག་ན་ཡིན་ན་ཅིག་སྤོབས་པ་དང་ཅིག་ད་ང་རང་ཐུག་ན་ཐུག་ཆོག་ཆོག་འགྲོ་ཅིག་ང་རང་ག་དུས་ཡིན་ན་ཅིག་གཟི་བརྗིད་ཅིག་ལ་ངོས་འཛིན་བྱེད་དགོས། ད་དེ་ན་ང་རང་གི་ཅིག་ག་རེ་ཟེར་དགོས་རེད། ང་རང་གི་དྲི་བ་བཏང་ས་དེ་ནི་མི་གཅིག་ལ་ནོ་ཅིག་དཀའ་ཁག་བྱུང་མེད། རེད་རེད། ད་ཁྱེད་རང་ཡིན་ན་རྒྱ་ནག་གཞུང་གི་བཀག་ཉར་ཁང་ན་འདྲི་རྩད་བྱེད་བཞིན་པའི་སྐབས་དེ་ད་དེ་ག་རང་ནས་བྲོས་ནས་ཡོང་ཟིག་ག་ད་ཕྱི་ཐོག་བྲོས་ནས་ཡོང་ངེས་ནས། རེད་རེད་རེད། ད་ཕྱི་ལོགས་ནས་ལོ་1་ལ་ཅིག་རི་གི་སྒང་ཁྱ་མེད་གི་དེ་ཅིག་དེའི་གནས་སྟངས་ཟིག་འགྲེལ་བརྗོད་མདོར་བསྡུས་ཟིག་ཤེས་ར་འདྲ་ཞིག། རེད། ད་ལྟ་དཔལ་ལྡན་རྒྱལ་དེ་འདྲ་ཞིག་རེད། ཐེངས་གསུམ་པ་དེ་རེད། ད་2009་གི་ལོ་ཐེངས་གཉིས་པ་དེ་རེད། 2008་གི་ལོ་ཐེངས་དང་པོ་དེ་རེད། 2009་གི་ལོ་ཐེངས་གཉིས་པ། 2012་ཀྱི་ལོ་དེ་ཐེངས་གསུམ་པ་དེ་ཟིན་རེད། ཐེངས་གསུམ་པ་དེ་ཟིན་པའི་སྐབས་དེ་ལ་ང་རང་ཡིན་ན་ཅིག་བཙོན་ཁང་ནང་ལ་སྔོན་མ་ནས་འཛིན་རྒྱུ་དེ་གྲ་སྒྲིག་ཨང་གསར་འགྲོ་བྱས་ཡིན། ཁོང་ཚོ་འཛིན་རྒྱུ་འགྲོ་བྱས་ཡིན་དུས་ང་རང་གི་ལ་དེའི་སྟེང་ལ་ཅིག་ད་ཅིག་གྲ་སྒྲིག་ཨང་གསར་འགྲོ་བྱས་ནས་བཙོན་ཁང་ནང་ནས་འདུག་དགོས་ཡ་དེ་གལ་ཆེན་པོ་ཟིག་བརྩིས་ནས་ཡོད། ཕྱི་ལོགས་ལ་འགྲོ་ཡ་དེ་འཆར་གཞི་རྩ་བ་རང་ནས་མེད། དེ་འདྲ་བྱས་ནས་ད་ང་བཙོན་ཁང་རྒྱ་མིས་བཟུང་བ་རེད། 2012ཟླ་9པའི་ཟླ་རེའི་22ཀྱི་ཉི་མ་དེ་ལ་ང་ཟིན་རེད། ཟིན་ནས་སྐབས་དེ་ལ་ང་བཙོན་ཁང་ནང་འདུག་རྒྱུ་དེ་ལ་དགའ་དགའ་སོབ་སོབ་འདྲ་བོ་ཞིག་བྱས་ནས་བཙོན་ཁང་ནང་སོང་བ་ཡིན། ཡིན་ན་ར་ད་ང་རང་གི་བསམ་པ་གི་འཛིན་སྟངས་དང་རྒྱ་མིའི་ཁོང་ཚོའི་ལས་སྟངས་དེ་ཉག་རྩ་བ་རང་ནས་རྦད་དེ་ད་ཅིག་འགལ་བ་ཐག་ཆོད་འདྲ་སོང་ནས་ད་མ་བྲོས་རང་བྲོས་འདྲ་ཆགས་རེད། ངའི་ཚེ་སྲོག་གི་ད་ཅིག་ག་འདྲ་བོ་རེད། ད་ཅིག་ཉེན་ཁ་འདྲ་བོ་ལ་བརྒྱུད་ནས། འོ་དེ་འདྲའི་འདྲ་བོ་ཅིག་ཆགས་ནས་ད་ང་ཕྱི་ལོགས་བྲོས་དགོས་ཐུག་སོང་བ། ད་རྒྱ་མི་ཁོང་ཚོས་ན་སྔོན་མ་ནང་བཞིན་གྱི་མནར་གཅོད་འདྲ་བཏང་མ་སོང་། ད་དྲི་བ་དེ་ཚོ་རེ་འདྲི་གི་མ་གཏོགས་འཇིགས་སྐྲག་གློག་བརྙན་གྱི་ལས་སྟངས་ད་དང་ཚང་མ་ཚོས་དྲི་བ་ཚོ་བཏང་ཡ་མ་གཏོགས། དེ་འདྲའི་གི་མནར་གཅོད་དང་ཟ་མ་མི་འཕྲོད་པ་འདྲ་དེ་རིགས་རྩ་བ་རང་ནས་བྱུང་མ་སོང་། ཡིན་ན་ར་ཁོང་ཚོས་ག་རེ་ལབ་ཟེར་ན་ལན་གྲུ་ཧན་གི་ཧར་ནང་ནས་དམག་གི་སྨན་ཁང་ཞིག་ལ་ཁྱེད་རང་ཚོ་ཁྲིད་ནས་ད་ཁྱོད་ཁབ་ཟིག་རྒྱག་དགོས་ན་ཐང་ཟེར། ད་ཁྱོད་རྒྱ་མིས་ཁྱོད་ཅིག་གུང་ཁྲན་ཏང་གི་ད་ཅིག་ད་ཐེངས་མ་གཉིས་དང་གསུམ་མ་ཁྱོད་དེ་འདྲ་བཟང་ཟིན་མ་ཟིན་མ་རེད། ད་ཡིན་ན་ར་མ་ར་མགྱོགས་པོ་གློད་གྲོལ་བཏང་རེད་ཟེར། ད་ཁྱེད་རང་ལམ་ཁ་ཞིག་མ་གཏོགས་ཡོད་མ་རེད། ལམ་ཁ་དེ་ད་ཁྱེད་རང་གི་བཙལ་རེད་ཟེར། ང་ཚོ་བཙལ་ར་མ་རེད་ཟེར། ད་ཁོང་ཚོའི་ལས་སྟངས་དང་རྣམ་འགྱུར་འདྲ་ད་སྨན་ཁང་དེ་ཚང་མ་བལྟས་ན་ད་སྲོག་ཉེན་ནམ་འཕྲད་འདོད་འདུག་ད་ང་རང་གི་ཧར་ཆེར་ཐག་ཆོད་སོང་ཆོད་སོང་། ད་མི་འགྲོ་རང་འགྲོ་འགྲོ་ཆགས་ནས་ད་འགྲོ་རེད། རེད་རེད་རེད། ད་གང་ལྟར་ཀྱང་ཁྱེད་རང་བཙན་བྱོལ་ལ་ཕེབས་ཕྱིན་ནས་ད་དེང་སང་སུད་སི་ན་གནས་བཞུགས་བྱས་ཡོད་རེད། སུད་སི་དང་ད་རྒྱལ་ཁབ་མང་ང་ཟིག་ལ་ཕེབས་ཡོད་རེད། ད་ཁྱེད་རང་ཕྱི་ལོགས་ཡོང་ངེས་ཅིག་འཇིགས་བྲལ་གློག་བརྙན་གི་མི་གཞན་པ་དང་རྒྱལ་སྤྱིའི་སྒང་ང་ཅིག་ནུས་པ་གང་འདྲ་ཅིག་ཐོན་ཡོད་གི་བསམ་པའི་བསམ་བློ་ཅིག་འདུག་ད་དེའི་སྐབས་དེ་ལ་ཅིག་འཇིགས་བྲལ་གློག་བརྙན་གི་ཅིག་གང་ལ་གང་འཚམ་ནུས་པ་ཐོན་ཡོད་གོ་བསམ་བསམ་འདྲ་བོ་ཅིག་མི་སྣ་གནད་ཡོད་གི་མི་སྣ་སོ་སོ་ཐུག་ན་ར་འཇིགས་བྲལ་གློག་བརྙན་བཟོ་མཁན་འདྲ་ཅིག་དེ་ཅིག་ཡང་ཅིག་གདེང་འཇོག་ར་ཅིག་དམིགས་བསལ་གི་འཕར་མ་ཅིག་བྱེད་གི་འདུག་དེ་ནས་ཅིག་འོ་དེའི་སྐབས་དེ་ལ་2008ཀྱི་ལོ་ཡིན་ན་ཆོག་གི། བོད་ཀྱི་གནས་སྟངས་དེ་འཇིགས་བྲལ་གློག་བརྙན་བརྒྱུད་ནས་ཅིག་མང་པོ་ཟིག་འགོ་ཚུགས་སོང་ཟེར་ཡ་འདྲ་བོ་དེ་འདྲ་ཅིག་བྱས་ན་འཇིགས་བྲལ་གློག་བརྙན་ལ་བརྟེན་ནས་ཅིག་ཡང་གང་ལ་གང་འཚམ་གི་ཅིག་རྒྱལ་སྤྱིའི་སྟེང་ལ་ཅིག་ནུས་པ་ཆེན་པོ་ཐོན་ནོ་གི་བསམ་བསམ་ཟིག་མཐོང་སོང་། ལགས་སོ། ད་དེ་རིང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ཀྱིས་ད་འཇིགས་བྲལ་ཟེར་གོ་ནོ་གི་2008ཀྱི་ལོ་གི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་ད་ག་ནང་བཞིན་གྱི་སྐབས་དེ་ཅིག་བོད་མི་རྣམས་ཀྱིས་ད་བོད་ནང་གི་དངོས་བྱུང་གནས་ཚུལ་གསུངས་ཡོད་པའི་གློག་བརྙན་ཅིག་བཟོས་ཡོད་པ་དེའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བར་དུ་མཇལ། རྣམ་པ་ཚོས་ལས་རིམ་འདི་ཉན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།